ད་ལྟ་ངེད་ཀྱིས་TT་ཨིན་ཇེག་ཤན་སྐོར་ལ་འགྲེལ་བཤད་ཞིག་རྒྱག་བསམ་སོང་། ད་TT་ཨིན་ཇེག་ཤན་ལབ་ན་ཊེ་ཊ་ནས་ཊོག་སོའིཌ་ལབ་པ་རེད། ད་དེ་ན་ཚ་དེ་འབུ་ཅིག་བརྒྱུད་ནས་སླེབས་ཡོད་རེད་ར། ང་ཚོའི་གི་གཟུགས་པོ་ནང་ལ། ད་དེ་TT་ལབ་མཁན་དེ་ད་ཨ་མ་པི་རེག་ནེན་ཨ་མ་ཅིག་ལ་རྒྱག་པ་གལ་ཆེན་པོ་ཅིག་ཆགས་པ་རེད། ག་ཅི་ལབ་ན་དེ་ན་ཚ་དེ་ཡོད་མ་རེད། ང་ཚོ་ཡོད་མེད་དེ་བརྟག་དཔྱད་འགྲོ་དམིགས་བསལ་གལ་པོ་ཞིག་ཡོད་མ་རེད། འོན་ཅི་ཙང་འདི་རྐང་བཙུགས་ནས་དེ་ཨིན་ཇེག་ཤན་དེ་ཡིན་གཅིག་མིན་གཅིག་སླེབས་དགོས་བྱུང་གི་རེད་ར། པི་རེག་ནེན་ཨ་མ་ལགས་ལ་ར། ད་དེ་ན་ཚ་སླེབས་སྟངས་དེ་རེད་ག་ལབ་ན་ང་ཚོའི་གི་མཚམས་མཚམས་གཟུགས་པོ་ལ་རྨ་རུ་ཆགས་དུས་ག་ལ། ང་ཚོ་མཚམས་མང་ཆེ་འགྲོ་སྟངས་ཚོ་སྣང་མེད་བཏང་ན་བཞག་གོ་ར། ད་ལྟ་རྨ་དེ་ཚོ་རྨ་དེ་བརྒྱུད་ནས་ད་གལ་སྲིད་ལྕགས་འགྲོ་ད་ཟས་དཀར་རུ་རྩ་རྒྱག་ཡོད་རེད་ཅིག་ང་ཚོ་གཟུགས་པ་ཅིག་ང་ཚོ་སྣང་མེད་བཏང་བཏང་ང་ཕྱིན་ན་དེ་ཚོ་བརྒྱུད་ནས་ང་ཚོ་གི་ན་ཚ་འབུ་ཅིག་འོ་དེ་ནས་གཟུགས་པོ་ནང་འཛུལ་འགྲོ་གོ་ར། ཨ་ནི་དེའི་འབུ་དེ་གི་ཁ་ཅིག་ལ་ང་ཚོ་གཟུགས་པོ་ཚང་མ་ལ་ད་དམིགས་བསལ་གྱི་ང་ཚོ་གི་དབུགས་བཏང་ཡག་གི་ལང་སི་ལ་དཔེ་དཀའ་ངལ་འཕྲད། ཁོ་ཚོ་གི་དབུགས་བཏང་ཡག་གི་བང་གོ་ཚང་མ་དམ་བཅུག་འདུག་དབུགས་བཏང་བཅུག་མ་རེད་ར། དབུགས་བཀག་བཅུག་རེད། ཨ་ནི་ང་ཚོ་གི་ཨིན་ཇི་ཐོག་ཞུས་ན་ལོག་ཇོ་ལེ། ལོག་ཇོ་ལ་འདི་ཟུར་དེ་གང་ཙམ་ང་ཚོ་གི་ཇོ་དེ་གང་ཙམ་ཕིག་སི་ཆགས་ཡོད་རེད་ར། ང་ཚོ་མ་སིལ་ཚང་མ་ཁོ་ཚོས་གི་དམ་བཅུག་རེད། ཨ་ནི་ང་ཚོ་གི་དབུགས་བཏང་ཡག་གི་ཚང་མ་དམ་བཅུག་རེད། འོ་ཞིག་ནི་རེད། ན་ཚ་དེ་དཔེ་ཞེད་སྣང་ཚ་པོ་རེད། དེ་ཙང་ནི་དེ་ཨ་མ་དཔེ་དམིགས་བསལ་པི་རེག་ནེན་ཨ་མ་དེ་ཚོ་ལ་ཁབ་དེ་ཁབ་ཡིན་གཅིག་མིན་གཅིག་དེ་གཉིས་རྒྱག་དགོས་རེད་ར། ད་དེ་ཁབ་རྒྱག་དེ་ག་འདྲས་རེད་ཟེར་ན་ད། ཟླ་བ་འདི་ཁབ་འདི་ཌོ་སི་གཉིས་ཡོད་རེད། དང་པོ་འདི་ད་གལ་སྲིད་ཨ་མ་གསར་པ་རོ་བྱས་ན་ཨ་མ་ཕྲུ་གུ་དང་པོ་རོ་བྱས་ན་དེ་ཐེངས་མ་གཉིས་ཌོ་སི་རྒྱག་དགོས་རེད་ར། དེ་ཟླ་བ་གསུམ་པ་ད་ཟླ་བ་གསུམ་པ་ན་གལ་སྲིད་ཕར་སི་ཌོ་སི་རྒྱག་ན་ནེག་སི་ཌོ་སི་དེ་ཟླ་བ་བཞི་པ་དེ་ན་རྒྱག་དགོས་རེད། ཟླ་བ་གཅིག་གེབ་བཞག་དགོས་རེད་ར། ད་གལ་སྲིད་ཨ་མ་ཁ་ཤས་ཕྲུ་གུ་གཉིས་གསུམ་གྱི་ཨ་མ་ཡོད་རྒྱུ་རོ་བྱས་ན་ར། ཁོང་ཚོ་ལ་ད་ཕྲུ་གུ་གཉིས་གསུམ་ཕྲུ་གུ་གཉིས་ཀྱི་ཨ་མ་རོ་བྱས་ན་ཕྲུ་གུ་ཆུང་ཤོས་དེ་ལོ་3་གྱི་མ་འདབ་ཡིན་ན་དེ་ཌོ་སི་གཅིག་མ་གཏོགས་རྒྱག་དགོས་མ་རེད། འོན་ཏེ་ཟླ་བ་དྲུག་པ་བདུན་པ་ནང་རྒྱག་དགོས་རེད་ར། ཨ་ནི་གལ་སྲིད་ཕྲུ་གུ་ཆུང་ཤོས་དེ་པའི་ལོ་3་གྱི་ཡན་འདབ་རུ་བྱས་ན་ཨ་ནི་ཌོ་སི་གཉིས་ཡིན་གཅིག་མིན་གཅིག་རྒྱག་དགོས་རེད། ཨ་ནི་ཟླ་བ་གསུམ་པའི་བཞི་པའི་ནང་ལ་ཡིན་གཅིག་མིན་གཅིག་དེ་རྒྱག་དགོས་རེད།